འདི་ཁྱེད་ཀྱི་གསང་བ་ང་། མི་ཚེའི་ནང་ཁྱོད་ཀྱི་རིན་ཐང་གང་འདྲ་ཡོད། དེ་རིང་གི་བྱ་བ་ཅི་ཙམ་ཆེ་ཡང་སང་ཉིན་དོན་དུ་དོན་མེད་དུ་གྱུར་འགྲོ་ལ། ད་ལོའི་བྱ་བ་ཅི་ཙམ་རླབས་ཆེ་ཡང་སང་ལོ་དོན་དུ་གཏམ་རྒྱུད་ཙམ་ཡིན་ངེས། ཚེ་འདིའི་བྱ་བ་ཅི་ཙམ་རླབས་ཆེ་ཡང་ཕྱི་མར་དོན་དུ་ངག་རྒྱུན་ཙམ་དུ་བུད་འགྲོ། དེ་བས་ང་ཚོ་ལ་ཆེས་མང་བ་དེའང་གཏམ་རྒྱུད་ནང་གི་མི་སྣ་ཡིན། འཚོ་བ་དང་ལས་ཀའི་ཁྲོད་ཀྱི་བདེ་ལེགས་མིན་པའི་བྱ་བ་ལ་འཕྲད་སྐབས། རང་གིས་རང་ལ་དེ་རིང་གི་ཉི་མ་ནི་འདས་ཟིན་པ་ཡིན་པས། སང་ཉིན་གྱི་ཉི་མ་གསར་དུ་ཡོང་རྒྱུ་ཡོད་པས་ཉི་མ་གསར་བ་ཞིག་དགོས་བསམ་རྒྱུ་ཡོད་ཅེས་བཤད་དགོས་སོ། ཆོག་ཤེས་བྱེད་པའི་རྒྱུ་མཚན། ཆོག་ཤེས་ཅན་གྱི་མི་ནི་མི་ཡུལ་དུ་བསྡད་ཀྱང་ལྷ་ཡུལ་དུ་གནས་པ་འདྲ་ལ། ཆོག་ཤེས་མེད་པའི་མི་ནི་ལྷ་ཡུལ་དུ་བསྡད་ཀྱང་དམྱལ་ཡུལ་དུ་གནས་པ་དང་མཚུངས། མི་ཚེ་འདིར་ནང་སེམས་ཀྱི་རྒྱུ་སྤུས་དེ་ཧ་ཅང་གལ་ཆེ་བས། ཕྱི་རོལ་འདོད་ཡོན་གྱི་དངོས་པོ་ལ་ཇི་ཙམ་ཆགས་ན་དེ་ཙམ་དགོས་རྒྱུ་ཇེ་མང་དུ་འགྲོ་ངེས་པས། ཁྱོད་ཀྱི་འདོད་པའི་རེ་བ་ནམ་ཡང་ཁ་བཀང་མི་ཐུབ་པས་ཁྱོད་ནི་ཆེས་དབུལ་བའི་མི་དེ་ཡིན། དེ་ལས་ལྡོག་སྟེ་ཕྱི་རོལ་གྱི་འདོད་ཡོན་གྱི་དངོས་པོ་ཇི་ཙམ་མཇལ་ཡང་ནང་སེམས་ཀྱི་མཛེས་སྡུག་ཕུན་སུམ་ཚོགས་པ་ཞིག་ཡོད་ན། དེ་ནི་ཆོག་ཤེས་ཀྱིས་བྱིན་པའི་ཆེས་ཕྱུག་པོ་དེ་ཡིན། མི་མང་ཆེ་ཤོས་འཚོ་བའི་ཆེད་དུ་ལས་བྲེལ་ཆེ་བ་དང་ཡར་རྒྱུག་མར་རྒྱུག་བྱེད་དགོས་པའི་རྐྱེན་གྱིས། ཐ་ན་སྤྲོ་སྣང་ཡང་གཞི་ནས་མེད་པར་གྱུར་འགྲོ་གི་ཡོད། མི་ལ་ཉིན་གཅིག་སྤྲོ་སྣང་དང་ཁ་གྱེས་པ་ནི་ཉ་མོ་ཆུ་དང་བྲལ་བ་བཞིན་ཁ་གནམ་དུ་གདངས་ནས་དབུགས་ཙམ་ལེན་རྒྱུ་ཡོད་པ་ལས་ཚེ་སྲོག་གི་གསོན་ཤུགས་མེད་པར་ཆགས་འགྲོ། དེས་ན་རང་ཉིད་ལས་ཆེས་བྲེལ་ཆེ་བའི་སྐབས་སུ་བརྗེད་མི་རུང་བ་ནི་རང་ཉིད་སེམས་ཀྱི་འཕར་སྒྲ་ལ་གཟབ་ཉན་བྱ་རྒྱུ་དེ་ཡིན། དེ་ལྟར་བྱས་ན་རང་གི་མི་ཚེ་འདིར་སྤྲོ་སྣང་ཞིག་འཚོལ་ཐུབ་བོ། འཚོ་བའི་ལམ། རང་ཉིད་ལ་ཆེས་བཟང་བ་ནི་རང་ཉིད་ཀྱིས་སྤྲོ་སྣང་འཚོལ་ཤེས་དགོས་པ་དེ་རེད། འཚོ་བའི་དགའ་སྣང་ནི་རང་ཉིད་ཀྱིས་འཚོལ་དགོས་པ་ལས་སུ་ལའང་ཁྱོད་ཀྱི་ཆེད་དུ་ཅི་ཞིག་བྱ་དགོས་པའི་འོས་འགན་མེད། བརྩེ་དུང་ནི་བདེ་སྐྱིད་ལྡན་པ་ཞིག་ཡིན་པར་ཡང་། འོན་ཀྱང་། དུས་ནམ་ཡང་འཚོ་བ་ནི་བརྩེ་དུང་ཀྱང་རྒྱུན་རིང་དགོས། འཚོ་བ་ལ་ཤེས་རབ་དང་བག་ཡངས། སྤྲོ་སྣང་དང་འབད་བརྩོན་སོགས་ཡོད་ན། སྤྲོ་སྣང་རྙེད་ཐུབ་པར་མ་ཟད་ཚེ་སྲོག་ལ་སྒུལ་ཤུགས་སྩོལ་ངེས་སོ། མི་ཚེ་ནི་ཅི་འདྲ་རེད། མི་ཚེ་ནི་ཕྱིར་འགྲོ་མི་ཆོག་པའི་སྐམ་ལམ་ཁེར་རྒྱུག་ཁ་ཞིག་ཡིན། མདུན་དུ་འགྲོ་སའི་ལམ་ཡོད་ཀྱང་ཕྱིར་འབབ་སའི་ས་ཚུགས་མེད། དེ་བས་ནམ་རྒྱུན་མདུན་སྐྱོད་ཀྱི་གོ་རིམ་ཁྲོད་ནས་རང་ཉིད་ལ་བློ་འགྱོད་མ་བཞག་པར། གོམ་གང་མདུན་སྤོས་ཏེ་འབད་བརྩོན་ལྷོད་མེད་ཀྱིས་ཡག་པོ་བྱ་དགོས། དེ་ལྟར་བྱས་ན་ད་གཟོད་རང་ཉིད་འགན་འཁུར་སྟངས་ཤིག་དང་། རང་གི་མི་ཚེ་ལ་འགན་འཁུར་སྟངས་ཤིག་ཡིན་ནོ།